རྒྱས་བཀྲ་ཤིས་བདེ་ལེགས། དེ་རིང་གུས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ། ཁོང་རང་ཉིད་ཀྱིས་མཛད་བཞག་པའི་གི་རང་རྣམ་འདི། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞེས་པ་འདི་ཆགས་བསྡད་ཀྱི་ཡོད་རེད། ཨིན་སྐད་དུ་ཞུ་བ་ཡིན་ན། My Land and My People འདི་ཆགས་བསྡད་ཀྱི་ཡོད་རེད། ཕྱག་དེབ་འདིའི་ཐོག་ལ་གུས་པ་རང་ཉིད་ཀྱི་ངོས་ནས་བསྐྱར་ཞིབ་ཅིག་བྱས་པའི་ཐོག་ནས་ཕྱག་དེབ་འདི་གི་གནད་འགག་དོན་སྙིང་འདི་ཚོ་སྙིང་བསྡུས་ཞུ་ཡ་ཡིན། སྤྱིར་བཏང་ཕྱག་དེབ་འདིའི་ནང་ལོགས་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རང་ཉིད་ཀྱི་རྣམ་ཐར་ཙམ་དུ་མ་ཟད་པའི། འདི་ནང་ལོགས་ཡ་བོད་ཀྱི་ལོ་རྒྱུས་ཀྱི་བྱུང་བ་གལ་ཆེན་ཁག་མང་པོ་ཞིག་ཡོད་བསྡད་ཀྱི་ཡོད་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་འདི་ནང་ལོགས་ཡ་ཁོང་རང་ཉིད་ག་འདྲས་བྱས་ནས་ཡང་སྲིད་ངོས་འཛིན་གནང་མིན་དང་། ཆོས་ལ་ངེས་ཤེས་དད་པ་བརྟན་པོ་ཐོབ་ཚུལ། ད་ག་ནང་བཞིན་གྱི་རྒྱ་ནག་གིས་བོད་བཙན་བཟུང་ག་འདྲས་བྱས་ཡོད་མིན་ཐོག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1954ལོ་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་དང་ག་འདྲས་མཇལ་འཕྲད་གནང་ཡོད་མིན་དང་། སྟོན་པ་མྱ་ངན་ལས་འདས་ནས་ལོ་ངོ་ཧྲིལ་པོ་2500འཁོར་བའི་དུས་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཕེབས་པ་རེད། འདི་གི་ད་གནད་འགག་ཆེ་བའི་གནས་ཚུལ་དང་། ད་ག་ནང་བཞིན་གྱི་1959གསུམ་པའི་ཚེས་17འདི་ལ་ཡ་ད་དངོས་གནས་ཁོ་རང་རྒྱ་ནག་གི་ཧམ་སེམས་ཅན་གྱི་ད། རྒྱ་ནག་གིས་ད་བོད་ས་ཡོངས་རྫོགས་ལ་ད་དངོས་གནས་ཁོ་རང་མདའ་འབྲུག་ཕུ་འབྲུག་བྱས་ནས་ད་དངོས་གནས་ཁོ་རང་བཙན་འཛུལ་བྱས་པའི་འདི་རྒྱུ་རྐྱེན་གྱི་དབང་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བོད་མི་སྟོང་ཕྲག་80ལྷག་ཙམ་ཞིག་རྒྱ་གར་ལ་བྲོས་བྱོལ་དུ་བྱ་དགོས་པའི་གི་གནད་དོན་ཅིག་གྱར་ཡོད་རེད་ལ། ད་ག་ནང་བཞིན་གྱི་འདི་ནང་ལོགས་ཡ་གྲོས་མཐུན་ཚོགས་འདུ་17དང་། ད་ག་ནང་བཞིན་གྱི་གསུམ་བཅུའི་སྒེར་ལངས་དང་། གནས་ཚུལ་དཔེ་མང་པོ་ཞིག་ད་གལ་ཆེན་པོ་མང་པོ་ཞིག་གསལ་ཞིང་གསལ་བ་འདི་ནང་ལོགས་ལ་སྐུ་མདུན་ཁོང་རང་ཉིད་ཀྱིས་ལྗགས་རྩོམ་གནང་ནས་ཧ་ལས་པའི་གསལ་ཞིང་གསལ་བ་ཞིག་འཁོད་བསྡད་ཡོད་རེད། བྱས་ཙང་ཕྱག་དེབ་འདི་གུས་པ་རང་ཉིད་ལ་ཡང་དཔེ་མི་སྲིད་པའི་ད་ཐུགས་འགན་གསལ་བོ་ཞིག་དང་ཕན་རླབས་ཆེན་པོ་ཞིག་བྱུང་སོང་ཞུ་ཡས་ཡིན། བྱས་ཙང་ད་ག་ནང་བཞིན་གྱི་ང་ཚོ་གི་དགེ་བའི་བཤེས་གཉེན་རྣམ་པ་དང་ང་དང་ང་འདྲ་བའི་གཞོན་སྐྱེས་རྣམ་པ། ཨ་ནི་བོད་དོན་གྱི་ཐོག་ལ་ཉམས་ཞིབ་པ་རྣམ་པ་དང་། ད་བོད་མི་སུ་འདྲ་ཞིག་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཁོང་གི་རང་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ཨིན་སྐད་དུ་ཞུ་བ་ཡིན་ན། My Land and My People ཞེས་པའི་ཕྱག་དེབ་འདི་ཐོག་ལ་ཡང་ད་སོ་སོ་གི་ཉམས་ཞིབ་བྱས་པའི་ཐོག་ནས་ཕྱག་དེབ་འདི་ཀློག་ཐུབ་པ་ཡིན་ན་དཔེ་མི་སྲིད་པའི་དགེ་མཚན་ཆེན་པོ་འདུག་ལ། སོ་སོ་རང་ཉིད་ཙམ་དུ་མ་ཟད་པའི་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཕན་ཐོགས་པོ་བྱུང་གི་རེད་བསམ་ནས་དགོངས་ཀྱི་འདུག་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ་དང་། ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་ཅིང་བོད་ལ་བདེ་སྐྱིད་ཀྱི་ཉི་མ་མྱུར་ནས་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་དང་བཅས་བོད་རྒྱལ་ལོ།